དེ་ནས་ང་ཚོ་གངས་རིའི་ཕོ་རྒོད་རྣམས་ཀྱིས་ད་འཛམ་བུ་གླིང་ནས་དེ་ནས་འགྲན་ཟླ་བརྒྱབ་ནས་དེ་ནས་རྒྱལ་ཁ་ཐོབ་ནས་དེ་འདྲ་རེད་ད། དེ་ཡིན་དུས་དྲི་མེད་ལྷ་དར་དཀར་པོ་འདི་གི་ཡོག་བརྩིས་ནས་ང་ཚོ་ཨ་རོགས་བོད་པ་ཚང་གི་དེ་ནས་བཀྲ་ཤིས་བདེ་ལེགས་ཀྱི་ཚོང་རྫས་དུ་དེ་ནས་ད་ག་འདི། དང་དེ་ནས་སྒོར་མོ་ཕྲན་བུ་ཅིག་གནང་བ་རེད། དེ་ནས་ཁོང་རྣམ་པ་ལ་འོ་དེ་འདྲ་བྱས་ཟེར་ཡོད་ཨ། ཤེ་ཤེ་ཤེ། དེ་ནས་བཀྲ་ཤིས་པའི་ཉི་མ་འདི་ལ་དེ་ནས་ཁ་དར་དཀར་པོ་གི་དེ་ནས་སྣ་དྲངས་ནས་དེ་ནས་ཁོང་རྣམ་པ་ལ་ང་ཚོ་ཨ་རོགས་བོད་པ་ཚང་གི་དེ་ནས་དམངས་སྒོར་དེ་ནས་སེམས་པ་ཚོང་རྫས་ཀྱི་སྒོར་མོ་ཁྲི་ཡ་བཟང་རེད། དེ་ནས་དེ་འདྲ་གི་འོ་ཡ། འོ་དཔའ་དར་དེ་འདྲ་ཅིག་འོ་དེ་ནས་དེ་ཡིན་དུས་ད་མ་འོངས་པ་ལ་དེ་ན་ཡང་དེ་ནས་འཛམ་བུ་གླིང་ནས་རྒྱལ་ཁ་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས་ཟེར་ཅིག་དེ་ནས་ཨ་རོགས་བོད་པ་ཚང་གི་དེ་ན་སྒོར་མོ་ཕྲན་བུ་ཅིག་དེ་ལོག་རྒྱག་དགོས་ཀྱི་ད། བཀྲ་ཤིས་བདེ་ལེགས། འོ་ཡ། བཀའ་དྲིན་ཆེ། ཤེ་ཤེ་ཤེ་ཤེ། འོ་ཡ་བཀྲ་ཤིས་བདེ་ལེགས། དེ་ན་ཡང་རྣམ་པར་རྒྱལ་བའི་དེ་ནས་ང་ཚོ་གངས་རི་ཕོ་རྒོད། ཁྱེད་རྣམ་པ་དེ་ནས་ཁོ་མ་འོངས་པ་ལ་ལམ་སྣ་འདྲེན་འདུག་ནས་ཨ། འོ་ཡ། འོ་བཀྲ་ཤིས་བདེ་ལེགས། འོ་ཡ། དེ་ནས་སུམ་ནང་རམ་པོ་ལྟ་བུ་ཆགས་ཡོང་དགོས་ན་དེ་ནས་མི་འགྱངས་མྱུར་དུ་དེ་ནས་ཡུལ་ལ་རྒྱལ་ནས་དེ་ནས་འཛམ་བུ་གླིང་ལ་འོ་གྲགས་ཐུབ་ནས་དེ་ནས་འཛམ་བུ་གླིང་གི་ག་ས་ག་ལ་རྒྱལ་ཐུབ་ནས་འོ་བཀྲ་ཤིས་སྨོན་འདུན། ཡང་ནས་ཡང་དུ་ཞུ་རྒྱུ་ཡིན་ཨ། ཚང་མ་བཀྲ་ཤིས་བདེ་ལེགས་ཨ། ཟླ་བ་དང་པོ་ནང་ན་རྒྱལ་ལ་རེད་ཨ། བཀྲ་ཤིས་བདེ་ལེགས།